འདི་ལོའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཆེད་དུ་གནས་མཆོག་རྡོ་རྗེ་གདན་ས་གནས་སུ་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་གསུང་ཆོས་ཐོ་འགོད་ཁང་དུ་ཟླ་བ་འདིའི་ཕྱི་ཚེས་1་ཉིན་ནས་གྲྭ་བཙུན་དང་རང་ལོ་60་ཡན་གྱི་བགྲེས་སོང་དབང་པོ་སྐྱོན་ཅན་རྒྱ་གར་བ་ཕྱི་རྒྱལ་བ་བཅས་ལ་གསུང་ཆོས་ཕྱག་འཁྱེར་འབུལ་བཞིན་ཡོད་པ་དང་། ད་བར་ཕྱིའི་རྒྱལ་ཁབ་ཁག་65་ཙམ་ཞིག་ནས་གསུང་ཆོས་ཀྱི་ཐོ་འགོད་ཟིན་ཡོད་འདུག། དེ་རིང་དུས་ཚོད་བར་དུ་རྒྱལ་ཁབ་ཕལ་ཆེར་65་ཐོ་འགོད་བྱས་ཤག། དེབ་འགོད་བྱེད་ཕྱོགས་ལ་ད་ལྟ་དགུང་ལོ་60་མན་གྱི་འདི་ཐོ་འགོད་བྱེད་དགོས་མ་རེད། འདི་ཆེད་དུ་ང་ཚོ་གི་རྒྱལ་སྒོ་ལྔ་པ་དྲུག་པ་བདུན་པ་བརྒྱད་པ་འདི་ཆེད་དུ་ང་རང་ཚོ་གི་འདི་ས་ཆ་བསྐྲུན་བཞག་ཡོད་རེད། ད་དགུང་ལོ་60་ཡན་གྱི་འདི་ང་ཚོ་གི་ཡང་ས་མིག་ཁ་ཁ་ཞིག་བསྐྲུན་བཞག་ཡོད་རེད། རྒན་ཡོལ་བྱས་ད་འདི་ད་ལྟ་ཡང་འདི་རྒན་འཁོགས་བྱས་ཨ་ནི་དབང་པོ་སྐྱོན་ཅན་ག་རེ་ཡིན་ན་ད་འདི་ང་ཚོ་ཡང་ས་ཆ་ས་མིག་ཁ་ཁ་ཞིག་བསྐྲུན་བཞག་ཡོད་རེད། འདི་གང་འདི་དགུང་ལོ་60་སྒང་ལ་ཡིན་ན་ཐོ་འགོད་བྱས་ན་འགྲིག་རེད། མ་བྱས་ན་འགྲིག་རེད། ཁ་ཤས་བྱས་ན་ང་ཚོ་ཡང་ས་མིག་ཁ་ཁ་ཞིག་བསྐྲུན་བཞག་ཡོད་རེད། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་ཆེད་བོད་ནས་ཕེབས་མཁན་དད་ལྡན་ཆོས་ཞུ་བ་ཚོའི་ཆེད་དུ་བོད་གཞུང་དབུས་སྣེ་ལེན་ཁང་གི་ངོས་ནས་འདི་ཚེས་13་ཉིན་ནས་བཞུགས་གནས་དང་དུས་གསུམ་གྱི་ཞལ་ལག་དེ་བཞིན་གསུང་ཆོས་ཕྱག་འཁྱེར་བཟོ་རྒྱུ་སོགས་ཀྱི་དམིགས་བསལ་མཐུན་འགྱུར་སྦྱར་ཡོད་པ་རེད་འདུག། ཚེས་13་ནས་བྱས་ནས་དང་པོ་ཐོག་མ་དེ་ང་ཚོ་ངོས་ནས་ད་ལྟ་འདི་བེ་ནར་བཟོ་ཡ་འདི་རེད། བེ་ནར་འདི་བཟོས་བྱས་ཨ་ནི་བེ་ནར་འདི་ནང་ལ་དབུས་སྣེ་ལེན་ཁང་ལ་འབྲེལ་བ་གཏུག་ས་གི་ཁ་པར་ཨང་གྲངས་འདི་འདྲ་འདི་འདྲ་བྱས་ཡོད་ཟེར་ལ་འདི་བེ་ནར་འདི་ང་ཚོ་ཕྱོགས་ག་ག་སར་སྦྱར་བསྡད་ཡོད་སྦྱར་བཞིན་ཡོད་རེད། ད་ལྟ་འདི་བེ་ནར་འདི་བརྒྱུད་བྱས་ནས་ང་ཚོ་ཁ་པར་འབྱོར་གི་ཡོད་ན་འདྲ། ད་བོད་ནས་ཆོས་ཞུ་བ་ག་ནས་ཕེབས་ཡོད་ན་འདྲ་ཁ་པར་འབྱོར་གི་ན་ཁོ་རང་འདི་ཁ་པར་འབྱོར་བ་དང་ཨ་ནི་ཁོ་རང་ག་པར་བཞུགས་ཡོད་མེད་དེ་ཐད་ཀར་ཕར་ཕྱིན་ཨ་ནི་ཕ་ནས་ཚུར་བསུ་ལེན་བྱས་འདི་རེད། དང་པོ་ཐོག་མ་དེ་བསུ་ལེན་ཞུས་ཚར་བའི་རྗེས་ལ་ཨ་ནི་སྡོད་སའི་བཞུགས་སའི་གྲ་སྒྲིག་དེ་ང་ཚོ་དེ་ད་ད་ལན་རྩིས་གཞི་དེ་ཨ་ནི་གུར་རྒྱབ་མི་དགོས་པ་བྱས་ཨ་ནི་མགྲོན་ཁང་རང་ལ་ཡ་ད་ཧོ་ཊེལ་མགྲོན་ཁང་རང་ལ་ཁང་མིག་མང་པོ་ཅིག་འདུག་གྲ་སྒྲིག་ཞུ་བཞིན་ཡོད་རེད། ནམ་རྒྱུན་ནང་བཞིན་འདྲ་བོ་ཅིག་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ཉི་མའི་གུང་ཡ་དུས་གསུམ་གྱི་ཞལ་ལག་དེ་གོ་སྒྲིག་ཞུས་ཡོད་རེད། ཨ་ནི་མཐའ་མ་མཐའ་གཞུག་དེ་ལ་ཡ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་ཡས་དེ་གཅིག་བྱས། ཨ་ནི་དེ་དང་མཉམ་དུ་ཨ་ནི་གསུང་ཆོས་བཅར་དུས་སྐབས་ལ་ཡ་གསུང་ཆོས་ཀྱི་ཆེད་དུ་ཡ་ཨ་ནི་བཞུགས་ས་ལོགས་ཀ་བྱས། དེ་དང་མཉམ་དུ་གསུང་ཆོས་ཀྱི་ད་ལྟ་ལག་འཁྱེར་བདེ་སྲུང་ལས་ཁུངས་བརྒྱུད་ནས་ལག་འཁྱེར་བཟོ་དགོས་པ་རེད། དེ་ལག་འཁྱེར་བཟོ་རྒྱུ་ད་ང་ཚོ་མཐུན་འགྱུར་རོགས་དེ་ང་རང་ཚོ་ལས་བྱེད་ངོས་ནས་འདུག་དབུས་སྣེ་ལེན་ཁང་འབྲེལ་མཐུད་ཁང་བརྒྱུད་ནས་འདུག་གནང་གི་ཡོད་ཞུ་ཡས་ཡིན་ལགས། འདི་ལོའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དེ་བཞིན་སྔར་ལམ་བཞིན་རྡོ་རྗེ་གདན་དུས་འཁོར་ཐང་ཆེན་གསུང་ཆོས་ར་བའི་ནང་གནང་གཏན་འཁེལ་ཡོད་པ་བཞིན། འདི་ལོའི་གསུང་ཆོས་གོ་སྒྲིག་ཚོགས་ཆུང་ནས་གསུང་ཆོས་གནང་ཡུལ་གྱི་གྲ་སྒྲིག་ཚ་ཚ་འུར་འུར་ངང་གནང་བཞིན་ཡོད་པ་དང་། ད་བར་ལས་དོན་བརྒྱ་ཆ་80་ལྷག་གྲུབ་ཟིན་ཡོད་པ་དང་། འདི་ཚེས་26་སྔོན་གྲ་སྒྲིག་ཆ་ཚང་གྲུབ་ཐུབ་པའི་རེ་བ་ཞུ་བཞིན་འདུག། གཙོ་བོ་དེ་ད་ཆོས་ཞུ་བ་ཚོ་ལ་དེ་དབུ་གུར་སྒྲོན་ཡ་རེད། གཟིམ་ཆུང་བཞེངས་ཡ་རེད། ད་ག་ནང་བཞིན་གསུང་པར་གཙོས་པའི་ད་དེ་གའི་ཚོའི་གྲ་སྒྲིག་ཆེ་བ་རེད་ཟེར་ཁག་གསུམ་རུ་ཆགས་ཀྱི་འདུག། དེ་གའི་གི་ད་ད་ལྟ་ལས་དོན་འདི་ད་དཔེར་ན་བརྒྱ་ཆ་དུ་མ་སུ་བརྩིས་ན་དཔེར་ན་བརྒྱ་ཆ་70་80་ནང་ལ་ད་འགྲོ་གི་ཡོད་རེད། གང་ལྟར་ད་དེ་གའི་དེ་ཚང་མ་ཅིག་ཏ་རིག་25་26་ནང་ལ་ད་ཕྱག་ལས་ཚང་མ་འགྲུབ་ཡག་གི་ཨ་ནི་རེ་བ་ཞུ་གི་ཡོད། ཡང་འདི་ལོ་གོ་སྒྲིག་ཚོགས་ཆུང་ངོས་ནས་དད་ལྡན་ཆོས་ཞུ་བ་ཚོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་ཡག་པོ་ཐོབ་ཡག་དང་། གསུང་ཆོས་ཞུས་པའི་གནས་སྐབས་སུ་ཆར་པ་དང་རླུང་འཚུབ། དེ་བཞིན་ཉི་མའི་ཚ་དྲོད་སོགས་ཀྱི་དཀའ་ངལ་རིགས་མ་འཕྲད་པའི་ཆེད་དུ། འདི་ལོ་གསུང་ཆོས་ར་བའི་ནང་སྡོད་གུར་ཁག་ལྔ་ཙམ་འཛུགས་ནས་ཁྱོན་དད་ལྡན་ཆོས་ཞུ་བ་ཁྲི་གསུམ་ནས་བཞི་བར་ཤོང་ཐུབ་པའི་ཚོད་དཔག་བྱེད་བཞིན་ཡོད་འདུག། སྨྱུག་མའི་གི་ད་ནི་སྒྲོམ་བྱས་ནས་དབུ་གུར་སྒྲོན་ཡ་འདི་ལ་ཅིག་སྨྱུག་མའི་གི་ཀ་བ་མང་པོ་བཙུགས་ཡོང་དུས་སྐྱབས་མགོན་རིན་པོ་ཆེ་གི་ཞལ་མཇལ་མཇལ་ཡ་འདི་ཆོས་ཞུ་བ་ཁག་པོ་ཡོད་དུས། ད་ད་ལྟ་འདི་ག་རེ་ཟེར་དགོས་རེད། ཇར་མན་ཊེག་ནོ་ལོ་ཇི་དེ་ཁོ་རང་ཚོ་གི་ད་ཁོ་དབུ་གུར་དུ་མ་སོང་ནས་ཞེང་ཁ་ཆེ་རུ་ཆེ་རུ་འགྲོ་ཡ་ད་དེ་འདྲས་ཀྱི་འགྲོ་གི་འདུག། བྱས་ཙང་སྔ་མ་ཞེང་ཁ་ཡིན་ན་ཕིཊ་100་དེ་འདྲས་རེད། ད་ད་ལོ་ཡིན་ན་དཔེར་ན་ཕིཊ་135་ཟིག་གི་ཞེང་ཆེ་དེ་འདྲས་ཡོད་རེད། ད་ད་དེ་ཚོ་ཕིཊ་100་100་བྱས་གང་ལྟར་ག་རེ་ཟེར་དགོས་རེད། གུར་དེ་ཚོ་གི་ཆར་པ་ཚོ་ཐུབ་པ་དང་མེ་སྐྱོན་ལམ་སང་མེ་ལམ་སང་མ་ཟིན་ཡོད་དང་མེ་སྐྱོན་མ་ཡོང་ཡ་དང་དེ་འདྲས་ཀྱི་ད་དབུ་གུར་གྱི་ཁྱད་ཆོས་ཆེན་པོ་ཡོད་རེད། ཡང་ད་རེས་ཀྱི་གསུང་ཆོས་སྐབས་མི་ཚོགས་མང་པོ་ཞིག་འདུ་འཛོམས་གནང་གི་ཡོད་སྟབས། མང་ཚོགས་ཀྱི་འཕྲོད་བསྟེན་ཆེད་དུ་གསུང་ཆོས་ར་བའི་ནང་ནད་པ་བསྟེན་གཏུགས་ཆེད་དུ་བོད་གཞུང་སྨན་རྩིས་ཁང་འཕྲོད་བསྟེན་སྨན་ཁང་དེ་བཞིན་ས་གནས་གཞུང་གི་སྨན་ཁང་དང་གདན་ས་ཁག་ནས་ཀྱང་འཕྲོད་བསྟེན་སྨན་ཁང་སོགས་ཀྱིས་མཐུན་འགྱུར་ཞུས་ཡོད་པ་རེད་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཟླ་བ་འདིའི་ཕྱི་ཚེས་29་ནས་31་བར་ཉིན་གྲངས་གསུམ་རིང་བྱང་ཆུབ་སེམས་འགྲེལ་དང་སྒྲོལ་མ་21་གི་རྗེས་གནང་བཀའ་ཆོས་སྩལ་རྒྱུ་ཡིན་འདུག། རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།